ཚང་མ་ལོ་ལ་ཚོ་པད་མ་ནས་སླར་ཡང་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། ད་སྔ་ཏོག་གི་དེ་ཞོགས་ཇ་དེ་རིགས་དེ་རེད། ད་ཚོ་པད་མ་ནས་ཡ་རང་ཡུལ་སློབ་གྲྭའི་ཕྱོགས་ལ་ཕར་ཐོན་འགྲོ་གི་ཡོད། ད་ང་ཚོ་ཞོགས་ཇ་རིགས་འགྲོ་རིགས་ཅན་དེ་དུས་ཆུན་ཆུན་དེ། དེ་ཨ་ཀེ། ད་ཨེག་སི་པྲེ་སོ་གི་སྐྱེལ་འཛིན་འགུག་དེ་རེད་ཤག་ཨོ་གུ་སེ་ང་ཚོ་གི་ད་དེ་ལས་སོང་ཉིན་གུང་ཞལ་ལག་དེ་ག་རེ། ཤ་ཤ་སྔོན་མ། ཨོ་དེ་མེག་ལོར་དེ་ཡིན་ལ་དེ་ང་རང་ཚོ་སློབ་ཕྲུག་ཟུར་པ་བཀྲ་ཤིས་མཚོ་མོ་ཐུག་སོང་། སྔོན་མ་ཁྱིམ་ཚང་ལྔ་པ་ཡིན་ན་སོ། ཁོ་རང་དེ་ཁྲོམ་སྟོན་ནི། ད་ལེམ་ཇེ་མ་ལེམ་ཇེ་མ་རེད། ལེམ་ཇེ། ཚང་མ་ལོ་ལ་ཚོ་པད་མ་ནས་སླར་ཡང་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། ད་སྔ་ཏོག་གི་དེ་ཞོགས་ཇ་དེ་རིགས་དེ་རེད། པུ་རི་དང་སྒོ་ང་ར། འདི་ནི་ག་རེ། ཨོ་ཞོག་ཁོག་ཇ་བོད་ཇ་འདུག་ཇ་མངར་མོ་འདུག་ཨ་ནི་ང་རང་འདི་བཞག་ཡོད། དེ་རེད་རེད། མཉེས་པོ་གནང་དགོས། མཉེས་པོ་གནང་དགོས། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡང་ཚོ་པད་མ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། ད་ཚོ་པད་མ་ནས་ཡ་རང་ཡུལ་སློབ་གྲྭའི་ཕྱོགས་ལ་ཕར་ཐོན་འགྲོ་གི་ཡོད། རྣམ་པ་ཚོ་ལ་སྤྱན་འབུལ་ཞུ་འབུལ་ཞུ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 ་ཡིན་འདུག་ཨ། ང་ཚོ་དེ་ཡིན་པའི་ཚོ་པད་མ་ནས་རླངས་འཁོར་གྱི་འགྲུལ་བཞུད་ཅིག་བརྒྱུད་ནས་འགྲོ་གི་ཡོད། འདི་སྒེར་གྱི་རླངས་འཁོར་རེད། ད་རླངས་འཁོར་འགྲུལ་བཞུད་དེ་བྲོ་བ་ཅིག་མྱོང་ན་མ་གཏོགས་ག་འདྲ་ཡོད་མེད། ཅི་ཟེར། ཟེར། ད་ལྟ་འདི་འདི་རེད། རླངས་འཁོར་གྱི་འབབ་ཚུགས་ཅིག་དང་ཨ་ནི་གླ་འཁོར་གྱི་འབབ་ཚུགས་དང་དེ་ཡོད་ས་ནས་ཡ། ཨ་ནི་ཐོན་འགྲོ་ཐོན་འགྲོ་བཞིན་བསྡད་ཡོད། ད་ལྟ་དེ་མི་སྒུག་བསྡད་ཤག་ད་ང་ཚོའི་གླ་འཁོར་དེ་དེ་ལ་འགག་སོང་། ཕ་གི་ལ་ས་འོག་སྐོར་ལམ་ཅིག་འགྲོ་འདུག་ཨ། འདི་མོ་ཊ་ཚང་མ་འདི་རེད་ད། དེ་ལ་ང་ཚོ་མདུན་ལ་ཚེར་རེད། ཏག་ཏག་ཞིག་འདུག་ད་ཆུ་ཚོད་ཕྱེད་ཀ་ལྷག་འགོར་སོང་། ང་ཚོ་ནང་ལ་འདུག་ད། དུས་ཚོད་ཡིན་འདི་ད། འོ་ད་དེ་རྡ་རམ་ས་ལ་འགྲོ་ཡ་ཡིན། གླ་འཁོར་སྒུག་ནས་བསྡད་དེ་ཡོད། དེ། བསྟན་འཛིན་དེ། བསྟན་འཛིན་ང་རང་གཉིས་ག་པར་འགྲོ་ཟེར་ན་སྦག་སྦག་ལ་འགྲོ་ཡ་རེད། བསྟན་འཛིན་དེ་མོ་ཊའི་ནང་འགྲོ་ན་ཡང་ཞེ་མེད་འགྲོ་རྒྱག་གི་འདུག་སོ། བྱས་ཙང་སྦག་སྦག་ནང་འགྲོ་ཡ་བྱས། དེ་ནས་སྤུ་གུ་གཉིས་དེ་མོ་ཊའི་ནང་ལ་གླ་འཁོར་ནང་དུ་བཏང་ཡ་ཡིན། རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཞུ་ཞུ་བྱེད་ཆོག་ར། ད་ལྟ་ང་ཚོ་མོ་ཊ་སྒུག་བསྡད་ཡོད། ལགས་ལགས་སོ། ང་ཚོའི་གླ་འཁོར་སླེབས་སོང་། 538་ཀླད་ཀོར་ས། འདི་རེད་འདི་རེད་འདི། ཁོ་ཚོ་མར་ཐོན་ར་ནི་ང་ཚོ། ཁོ་ཚོ་ཐོན་ནི་ང་ཚོ་འཛུལ་རེད། ཡ་ཡ་འགྲོ་འགྲོ་ཚང་འགྲོ། ད་རེས་ཡང་ཉོབ་ཆ་ཞུ་རྒྱུ་ལ་མང་འགྲོ་གོ་ནོ་གོ་ནོ་ཉོབ་ཆ་ཧ་ལས་རྒྱ་ཤ། བཀྲ་ཤིས་བདེ་ལེགས་ལགས་ཞུ་གི་ལ། ད་ཁྱེད་ཚོ་ཚང་འགྲོ་ལ། ཨོ་ཨོ་རེད་རེད། ལགས་སེ་ཡ་ཐིག་འདི་ནང་ནང་ལ་ཁྱེར་རྒྱུ། ये दोनों छोड़ना है, हाँ, मैक्लोडगंज। इसको पता है जहाँ जाना है। हम तो इसके पीछे आएगा। हाँ, हाँ। ले। बाद में गाड़ी वगैरह चाहिए तो यहाँ से ले लो। गाड़ी नंबर देखो यहाँ। 5380। हाँ जी, हाँ जी, हाँ जी। और ड्राइवर का नाम है? रामू, रामू, रामू भाई, रामू भाई। रामू भाई। हाँ जी, हाँ जी। Okay, okay. ལེ་ཕ་གི་ལེའོ་ལ་ལེའོ་སྤྲད་ལོ། ཁོ་གཉིས་གཅིག་པུ་རེད་ལ། ཁོ་གཉིས་པོ་གཉིས་བཏང་ཡིན། འདི་རྗེས་ང་རང་འདི། ང་རང་གཉིས་འདི་ལྟ་ནག་པོ་འདི་ག་ལ་འགྲོ་ཡ་རེད། བའི་བའི། ཡ་ད་དེ་ཚོ་ང་གཉིས་འདར་སིང་ས་ནས་འདི་ལ་སླེབས་སོང་། ལམ་ཁ་ལ་ཆར་པ་ཏིས་ཏིས་བཏང་གི་འདུག་ད་ད་འདི་ལ་ཉི་མ་ཚ་ཐག་ཆོད་རེད་ཤག་འདི་འོག་འདི་འོག་ལ་ཕྱིན་པ་ནི་ཅ་མུན་ཌ་རེད། ད་ལྟ་ཁོའི་ཚོང་ཁང་འདི་ལ་དེ་ང་ཚོ་བོད་པ་ཚོ་ཡར་མར་འགྲོ་དུས་འཛོམས་ས་ཡིན་མིན་ཅིག་རེད། ད་རེས་ཁོའི་ཚོང་ཁང་ཡར་རྒྱས་ཞུ་དང་ཞིག་སྟེ་གཙང་མ་ཞུ་ས་ཞིག་རེད། ཁོར་ཡུག་ཁོར་བརྗེ་པོ་རྒྱབ་ཞིག་གོ། ཆ་གཉིས་ཞིག་ལྔ་ཡིན་པ། འཇིག་ན་ཆེན་མོ་ཁོ་རང་རེད་དེ་དེ་འགྲོ་དེ་ཚོ། ཨ་ནི་ང་རང་གཉིས་ཆ་གཉིས་དུ་ཞིག་ལྔ་ཤ་ཤོད། ཡ་ད་ཇ་ཅིག་བཏུང་རོགས། ད་ལང་ལ་སྐྱིད་ལ་ངལ་གསོ་བྱེད་སོད། རྒྱ་གར་སྐད་དུ་མ་སོང་एक चाय तो बनता है ལ་ཞོ། འོ་དེ་གི་གསོལ་ཇ་ཅིག་བཏུང་རོགས། ཨ་ནི་ཤར་རྒྱག་ཕ། མེ་ལོ་ག་ཞིག་ལ་ཤར་ཡས་རེད། དེ་རིང་ཨ་མའི་ཅིག་སླེབས་ཏེ་ཡོད་དེ། ཨ་མའི་ནང་སླེབས་ཏེ་ཡོད་དེ། ཚེ་འདི་དུ་ཕ་གི་བུ་ཆུང་ཆུང་། བུ་ཆུང་ཆུང་བཅས་མགོ་རིལ་བཟོས་ཚར་ཞེས་པ་ཡིན། ལོ་ག་ཚོད་འཁོར་བ་ད། གཉིས། ཆུ་འཛིན་སྙིང་རྗེ། གཅིག་དང་། རེད། ལོ་གཅིག་ཟླ་བ་8་ཟེར་ས་སྙིང་རྗེ་གཉིས་པད་ཁུར་ཞིག་འདི། བསྟན་འཛིན་འདི་ཚོ། ཀུན་གསལ། རྨོ་མོ། ད་རྨོ་མོ་ལ་ནི་ངའི་ཨ་མར་ད་ཡ། ཡ་ཤོག་བྱ་མཉེས་པོ་གནང་གོ། ཤོག་བྱ་མཉེས་པོ་གནང་གོ། དེ། ད་ང་ཚོ་ཤོག་བྱ་རི་འགྲོ་རི་ཅན་དེ་དེ་ཆུན་ཆུན་དེ། ཆུན་ཙི། ཨ་མ་མ་མ། ཞིམ་མདོག་ཞུ་སོ་ད། ཞིམ་པ་ལ་ཞིམ་པ་ལ་ཡ། ཞིམ་པ་ལ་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 ཞིམ་པ་ལ། ཉམ་ཉམ་ཉམ་ཉམ། ལགས་སོ་ཡོད། དེ་ཨ་མ་ཏིག་ཏོ། ཉམ་ཉམ་ཉམ་ཉམ། ཞིམ་པ་ལ་ཞིམ་པ་ལ་ཞིམ་པ་ལ་ཞིམ་པ་ལ། དེ་ཀུན་གསལ་ཆུ་གི་ཡ་གྲ་སྒྲིག་བྱེད་དེ་རེད། ཨ་ཅག་ནི་ཁོ་རང་གྲོགས་མོ་མཉམ་དུ་ལ་ས། ཀུན་གསལ་ང་རང་གཉིས་འགྲོ་ཡ་རེད། ཆུ་གི་ག་ལ་ས་ཆ་ཧོ་རེད། ཨེགས་པི་རེ་སོ་མ་རེད། ཨེགས་པི་རེ་སོ་ལ་བྱེད་འགྲོ་ར། ཨོ་ད་ང་ཚོ་ཆུ་རྐྱལ་ས་དེར་སླེབས་སོང་། ཨེགས་པི་རེ་སོ་བར་ས་དེ་ནང་ད་ཟ་ཁང་དང་ད་ཟས་ཆུ་ཆེ་ས་ཚང་མ་ཡིན་ས་རེད་བ། འདི་འོག་དེ་ལ་འདིར་བཞག་འོག་དེ་ལ་ཆུ་རྐྱལ་ས་རེད་བཞག་འགྲོ་མ་འགྲོ། དེ་ལ་འདི་སྣེ་འོང་ཡ། ཞལ་ལག་མཆོད་དགོས་ཡ་ཡོང་ཡ་བྱས། དེ་འདྲའི་སྟུག་ཁོར་ཡུག་ཕྱི་ལོགས་ལ། སྦག་སྦག་བཞག་ས་དེ་གང་ད་རེད། གང་བཞག་ས་ཡིན་པ། སྒྲིག་འཛུགས་དེ་བྲིས་དང་། Only ticket holders allowed beyond this point. ཨ་ལ་ངལ་དེ་ཡ་འཛིན་བྱང་ཐོག་འགྲོ་དེ། ད་ག་ནང་ལོགས་དེ་ཁོར་ཡུག་དེ་འདྲའི་རེད་འདུག་ལྷོད་ལྷོད་ཅིག་བྱུང་ནས་ཞལ་ལག་མཆོད་ས་དང་། ཆབ་རྔམ་མཆོད་ས། འཛིན་བྱང་ཐོག་སུ་ཕ་ཡོད་རེད། ཨོ་དེ་འདྲ་ཞིག་འདུག་ད་ཉི་མ་འགྲོ་ཤུགས་ཡག་འགྲོ་ན་ར། དེ་ཨ་ཀེ། ད་ཨེགས་པི་རེ་སོ་གི་སྐྱེལ་འཛིན་གུ་འདི་རེད་ཤག་དེ་གཡས་གཡོན་དེ་རྒྱ་སེ་ཡག་པོ་འདུག་དེ་སྒང་ལ་བསྡད་ས་འདུག་ཨ། དུག་ལོག་བརྗེ་པོ་རྒྱབ་ས་བྱས། ཨ་ནི་ལྷོད་ལྷོད་ཅིག་བསྡད་ས། འདི་ཕྱོགས་ལ་གཅིག་འདུག་འདི། ཡང་གཅིག་ཡོད་ཆེ་རོ། དེ་ཟ་ཁང་དེ་ཡག་གི་འདིར་བྱས། ཁོང་ཚོ་འཛིན་བྱང་འདོགས་ས་དང་ཟ་ཁང་བཅས་པ་ཡག་ཅིག་ཨ་ཆུ། གྲང་མོ་དེ། གྲང་མོ་དེ། དེ་ཉི་མ་དེ་ཚ་བོ་རུ་ཞུ་བ། ཉི་མ་ཕྱེད་ཀ་དེ་ཡང་ཆར་པ་རུ་ཞུ་བ། དེ་སྔ་ས་ས་ནས་འདུག་ཡོང་བ་ཡིན། ཨོ་སི་ཞེས་ཕྱི་ལོགས་ནས་ཆུ་གིན། འདི་སྐྱེལ་འཛིན་འདི་ག་པར་འདུག་ཞུས་པ་ཡིན་ན། ཟླ་ཤུལ་ནས་ཚུར་ཡོང་དགོས་འདུག་ནུབ་གླིང་གི་ཕྱོགས་ཀྱི་ལམ་ཁ་ཕྱོགས་ལ་ཕྱིན་པ་ཡིན་ན། འདི་སྐྱེལ་འཛིན་འདི་ཐུག་གི་འདུག་སྐྱེལ་འཛིན་འདི་འཛིན་བྱང་འབྱོར་བ་མི་རེ་ལ་སྒོར་མོ་202་རབ་ཅིག་ཆགས་ཏེ་བཞག་ཟེར་ཡ་ཡིན། རྣམ་པ་ཚོ་དེ་བ་ཕེབས་པ་ཡིན་ན། ཁོར་ཡུག་དེ་དཔེ་མི་ཡག་པོ་འདུག་ཁུ་སིམ་པོ་སྦྱར་བ། ང་ཟེ་རྣམ་པ་སྟོན་ནས་ཞུ་ཆོག་ཨོ་སི་ཏི་ལི་ཡ་རེད། སྐུ་ཚེ་དུག་ལོག་བརྗེ་པོ་རྒྱག་འགྲོ་གི་རེད་ཕ་གི་ལ། ད་སྐྱེལ་རྒྱལ་དེ་འདོད་པ་ཁེངས་སོང་ས། ཨ་ནི་མི་འདི་འདྲ་ཟེར་མི་འདི་འདྲ་མང་པོ། འཚང་ཁ་ཤིག་ཤིག་བཤད་དེ་ཡིན་ན། ཕྱི་ལོགས་ཁོར་ཡུག་དེ་ཡང་ཡིན་མི་འདུག་སྤྲོ་སྤྲོ་ཧོ་དེ། སྐུ་ཚེ་ཡང་ཉིན་དེ་ཞལ་ལག་ཅིག་སྟབས་བདེ་བོ་ཅིག་ལྟོགས་སོས་ཚིམ་ཅིག་ཞིག་ང་འདས་དེ། མི་ཁོར་ཡུག་དེ་དེ། ཨོ་སྐུ་ཚེ་ང་ཚོ་གི་ད་འདི་ལས་སོང་ཉིན་གུང་ཞལ་ལག་འདི་ག་རེད། ཇ་ཆང་སྔོན་མ། དེ་ནས་ཇ་ཆང་མོག་མོག་རེད། ད་འདི་ང་གཉིས་ཇ་ཆང་མོག་མོག་རེ་རེ་ཡོད་རེད། འདི་ག་རེད། Chicken lollipop. Chicken lollipop རེད་ས། ད་ཉེ་པོ་དང་ལོ། ཞིམ་པོ་ཞིམ་པོ། ད་དེ་ཇོ་གི་བར་ལམ་ཁ་དེ་བཟོས་ཚར་ཤག་དཔེ་ཡག་པོ་བཟོས་ཤག་དེ་སྔོན་མ་ཡང་དེ་ནས་ཡིན་པ། ཨ་དེ་དཔེ་བཀྲ་ཤིས་ཤག་ད་མོ་ཊ་དང་སྦག་སྦག་ཚང་མ་འགྲོ་གི་འདུག་ཞུ་ཡ་ཡིན་འདུག་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཆེད་དུ་ཅིག་ཞུ་བའི་ཁུལ་བཟོ་ར་ཡིན། གིན་ད་ལ། གིན་ད་ལ། གིན་ད་ལ་ལེ། གིན་ད་ལ་ཡ་མེད་པ་བྱུང་། ཡ་བ་བྱུང་། གིན་ད་ལ་དེ་ཡ་བ་བྱུང་། ཡ་ད་མ་ཆ་ཅི་མ་རེད། ད་ལིམ་ཇེ་མ་ལིམ་ཇེ་མ་རེད། ལིམ་ཇེ་ཅི། ལིམ་ཇེ་ཅི། ཨ་མའི་གི་ཟ་ཡོད་ནི་མིན་ནི་ཇོ་དེ་དེ་སྟོང་བ། དེ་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 དེ། ཨ་མ་རྟག་པར་སྐོར་གྱི་སོང་དེ་ལ། གསོལ་ཇ་དང་ལིམ་ཇེ་སོང་དེ་ཆེ་བ་རེད། ཨ་ད་རེ་ཡང་དེ་ལ་ཅིག་ལིམ་ཇེ་རེད། སྦྲང་རྩི་ལོ་ཡིན་པས། ག་མོ་དུ་མ་ལོ་ག་མོ་དྲོད་ཀྱིས་ད། ལིམ་ཇེ་ཅིག་གནང་གནང་། ཨོ་དེ་མེག་ལོར་དེ་ཡིན་ལ་དེ་ང་རང་ཚོ་སློབ་ཕྲུག་ཟུར་པ་བཀྲ་ཤིས་མཚོ་མོ་ཐུག་སོང་། སྔོན་མ་ཁྱིམ་ཚང་ལྔ་བ་ཡིན་ལ་སོ། ཁོ་རང་དེ་ཁྲོམ་སྟོན་ནས་ཞུ་ཡ་དེ་དེ་ཁོ་རང་ཚོང་ཁང་ཞིག་དེ། རྣམ་པ་ཚོ་འདི་པ་ལ་ཡང་རྒྱབ་སྐྱོར་རུ་ཚུལ་དུ་ཡང་སྟོད་ཐུང་འདི་འདྲ་གཟིགས་ཡོད་ན། འདི་འདུག་ཨ། དེ་ཚོ་སྟོད་ཐུང་འདི་གཟིགས་ཡོད་འདི་འདུག་ཨ་ནི་ཁོ་རང་སྦྱིན་བདག་སྦྱིན་བདག་ཆེན་མོ་འདི་འདུག་ཨ། སྦྱིན་བདག་ཆེན་མོ་འདི་རེད། ཨ་ནི་སོ་བཱའི་བཱའི། ཨ་ཅི་ལ་ལ་ལ། ཨ་ཅི་གོ་གོ་གོ་ཨེ་ལ་གོ་ནི་གོ་ནི་ལ། ངའི་ཡུ་ཊུབ་ཆེ་ནལ་ལ་ཁ་ལ་འོ་རེ། ཨོ་ཏོ་ཅི་ཏོ་ཅི་ཡ་ཧན་བཱའི་བཱའི་ལོ། ཅག་པོ་ཅག་པོ་ཆེ། ཐུག་ནི་དགའ་པོ་བྱུང་། ལགས་སོ། ཨ་ནི་དེ་རིང་བརྙན་འདི་ལྷ་རྒྱལ་རི་ནས་འདུག་སེ་མཇུག་སྡོམ་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་སྤྲོ་པོ་བྱུང་ཡོད་ཤག་རེད། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་པོ་གནང་དགོས་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ད་ཐེངས་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡག་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་ཞུ་བ་དང་སྦྲགས་བྱས་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ།